ཧའི་ཚང་མ་ལོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to my channel. ད་ལྟ་ང་སྐྲ་སྤུ་རུ་འཐོར་ཏེ་ཤོ། ད་ལྟ་ང་དེ་རིང་ང་ཚོ་ང་ཨ་མ་ལགས་པཱ་ལགས་ང་ཚོ་གསུམ་བེ་ལ་ཀུ་པི་ཞིག་འགྲོ་སོང་སོ། ཨ་ནི་འོ་ཕྱིན་རྣམ་པ་ཚོ། ད་ང་ཡང་སྐྲ་འདི་ཕྱི་ར་ཡ་ཅེ་ལེན་ལོར་དང་ཡང་ངའི་ཅོ་ཅོ་ཡ། ཁྱེད་སྐྲ་འདི་མ་ཕྱི་དུ་ལེར། ད་འོ་འདི་སྐྲ་ཡ་བསྡམས་བཞག་ར། ཨ་ནི་དེ་རིང་ང་ཨ་མ་ལགས་པཱ་ལགས་ཨ་ནི་ང་ཚོ་གསུམ་བེ་ལ་ཀུ་པི་ཞིག་འགྲོ་སོང་ཟེར་ར། ཁ་ཅིག་ནན་སང་ཉིན་བེ་ལ་ཀུ་པི་TCV ག་ཅི་སི་པོར་ཊི་སི་ཌེ་རེད་ཤག་གཟའ་སྤེན་པ་ར། ཨ་ནི་འོ་འདི་ཕྱིན་ནས་འདི་ལྟ་བ་སོང་སོ། མཉམ་དུ་ལ་ང་ཚོ་ང་རང་ཚོ་ལས་ཀ་གཞན་པ་བྱས་ནས་ཡོད། འོ་འདི་ཕྱིན་ནས་དེ་རིང་འགྲོ་སོང་སོ། ད་ཨ་ནི་འོ་འདི་ཕྱིན་ནས་ག་རེ། ཨ་ནི་དེ་རིང་བེ་ལ་ཀུ་པི་འགྲོ་བསམ་སོ། ད་ང་ནི་པེག་བྱེད་ཟིན་ཡོད། ཨ་ནི་ཨ་མ་ལགས་ད་ཐབ་ཚང་ནང་དེ་དེ་ཤག་ཕལ་ཆེར་པེག་བྱེད་ཟིན་ཡིན་རེད། ད་ལྟ་པཱ་ལགས་ཚོང་ཁང་ལ་ད། ཨ་ནི་པཱ་ལགས་ཏི་ཞེ་ཡ་ལི་གི་ར། ཨ་ནི་ཁ་ལག་ཟ་འགྲོ་ཡ་ཡིན། ང་ད་པེག་བྱེད་ཟིན་པ། ང་ད་སང་ཉིན་སི་པོར་ཊི་སི་ཌེ་ལྟ་བ་བསམ་ཤག་ཡ། ཨ་ནི་པཱ་ལགས་ཁོ་རང་ལས་ཀ་ཡོད་རེད། ཨ་ནི་ཨ་མ་ལགས་ནི་སང་ཉིན་ག་རེ་ཕ་ལ་TCV ཉི་མ་ཨ་མ་ལགས་ལས་བྱེད་ཡིན་དུས་གེ་སི་ག་ཅི་འདི་སྤྲད་ཤག་ག་རེ་ལས་རྟགས་སྤྲད་འདུག་ར་ཡ། ནོན་ཆེ་ཨ་མ་སང་ཉིན་ཕ་ལ་དུ་མ་དག་འགྲོ་གིན་ལ་ས། འོ་འགྲོ་རྒྱུ་རེད། ཨ་ནི་རྣམ་པ་ཚོ་སྟོན་གྱི་སྟོན་གྱི་བྱེད་གོ། ད་ཡོ་ཡ་ད་ལྟ་བར་དུ་ངེད་ཀྱི། Okay, just a minute. འདི་ག་འདྲས་ཌའུན་བྱེད་སྟངས་ཨེ་འདྲས་འགྲོ་བཞིན་བསམ་སོང་ར་ཡ། ད་ལྟ་ངའི་གིམ་བལ་འདི་མ་ཆགས་མི་འདུག་ངས་ཨེ་འདྲས་འགྲོ་བཞིན་རེད། ངས་ཅིག་མེག་ཨབ་བྱེད་ས་འགྲོ་བཞིན་ལ་འོ་ར་ད། ཨ་ནི་འདི་ཊེ་བལ་རེད། ཊེ་བལ་ནང་ལ་ཚང་མ་ཞག་རྩི་དང་ཨ་ནི་ད་ཨའི་ལེ་ཤེ་སི་བྱས་ཚང་མ་འདྲ་མི་འདྲ་ཡོད་དེ་ན་རྒྱུག་ཤེས་དང་ཚང་མ་ཡ། འདི་ནང་མང་ཆེ་ཚང་མ་ལ་མེག་ཨབ་རེད། འདི་ལ་ཆུང་ཆུང་བྱེད་རྒྱུ་རེད་ར། འདི་ནང་ད་ད་ལྟ་ངས་ཁ་ཤས་ཅིག་པེག་བྱས་ཟིན་པ། ད་ཚང་མ་ཞག་རྩི་རེད་ར། འདི་ལ་པར་ཕིའུམ་དེ་འདྲ་བཞག་ཡོད། མ་ད་ཡིན་ར་ཡ། ཨ་ནི་འདི་བ་ཅིག་དང་འདི་ཚང་མ་འདིར། ངས་ག་ཅི་སྒྲུང་དེབ་ལབ་ར། སྒྲུང་དེབ་རེད། ཨོ་བ་དེ་ཡ་ད་ངའི་ཕོན་ཀ་བར་དང་ཚང་མ་ཨ་མ་འདྲ་བླུགས་བཞིན་པ། འདི་ནང་ལ་ག་རེ་ཀར་ལར་འགྲོ་འདི་ཡོད་རེད། འདི་ནང་ལ་ཡང་སེ་བེད་སྤྱོད་མ་བྱེད་ངེས་བརྗོད་ར་འོང་ཚང་མ་ན་བླུགས་ཡིན་པ། ན་ཝེཊ་ཊི་ཤུ་དང་ཚང་མ་ན་ཡོད། ངས་ཀྱི་པ་ལགས་འདིར་ད་ར་ངས་ཀྱི་པུ་ར་མེ་སི་ཊ་ཨབ་རེད་ད་ད་ལྟ། ངས་པུ་ར་པེག་བྱས་ཡིན་པ། ནི་ཨ་མ་ཡི་དུག་ལོག་འདི་པུ་ར་བསྡུས་ནས་ཁྱེར་སླེབས་འདུག་ད་ར། ཨ་ནི་འོན་ཕྱིན་སྟབས་ཚིག་རྒྱག་རྒྱུ་རེད། དེ་ལ་ཨེ་འདྲས་འགྲོ་རྒྱུ་ངས་ཀྱི་རུམ་ལ་ཡོད་ར། འདི་ནང་ལ་ག་རེ་ཡོད་ལབ་པས། ཏེའོ། འདི་ནང་ལ་ལེབ་ཊོབ་བྱས། ཨ་ནི་ཁ་སང་DJI Osmo གི་བོག་སི་འདི་ཚོ་ཡོད་རེད། འདི་བ་ལ་ཅབ་པལ་འདི་ཚོ་གསར་པ་འགྲོ་རེད་ཡ། ཞེ་དྲག་གྱོན་མི་དགོས་རེད། འདི་བུཊ། ཞེ་དྲག་འདི་གྱོན་རེད། འདི་ཨ་ཅག་ཡི་སྤྲད་རྒྱུ་རེད། འདི་ངའི་ཕྲུ་གུ་ཡི་རྔན་པ་སྤྲད་རྒྱུ་རེད། འདི་ངའི་ཕྲུ་གུ་ཡི་རྔན་པ་སྤྲད་རྒྱུ་རེད། འདི་ངའི་གྲོགས་མོ་ཞིག་གི་ཨ་མ་ཡི་རྔན་པ་སྤྲད་རྒྱུ་རེད། འདི་ང་རང་ཉོས་རྒྱུ་ཚང་མ་གསར་པ་འགྲོ་རེད། འོན་ཀྱང་ངས་འདི་བཤམས་པ། And that's me. ངས་དུག་ལོག་འདི་སེ་འདྲས་འགྲོ་གྱོན་འགྲོ་བསམ་སོང་། ལེ་གིང་སི་འགྲོ་ཅིག་ཁ་ཡིན་ན་མོ་ཊ་ནང་འགྲོ་ཡ་ར་ལྷོད་ལྷོད་བཞིན་འགྲོ་ཡ་ར། ཨ་ནི་ད་ངའི་རུམ་པུ་ར་ཚོར་ཏེ་ངས་རེད། འདི་པུ་ར་སྟབས་ཚིག་རྒྱག་དགོས་རེད། འདི་པུ་ར་གཙང་མ་བཟོ་རེད། ཨ་ནི་གྱང་ལ་ད་རྫུན་མ་རྫུན་མ་དེང་སང་འགྲོ་སྦྱར་གྱི་ད་སྦྱར་རྩི་པུ་ར་གོ་ཞིག་ཅོག་རེད་ཤི་ད། འདི་སྙིང་རྗེ་མོ་རེད་ད། ཨ་ནི་འདི་ངའི་ཉི་མ་ཉི་མ་ངའི་གྲོགས་མོ་གི་བར་ཐི་ཌེ་ལ་རྔན་པ་སྤྲད་རྒྱུ་རེད། བར་ཐི་ཌེ་ཝིཤ་ཞུ་རྒྱུ་རེད་བརྗོད་རེད། འོ་འདི་རེད། དེ་ད་པཱ་ལགས་དུག་ལོག་ཅིག་གི་ག་ཁྱོང་འོ་ན་ལེད། པཱ་ལགས་དུག་ལོག་མང་དྲགས་ན་གང་ཅི་ཁྱོང་འགོ་ཚུགས་མི་འདུག་ས་ད། འདི་སང་ཉིན། ཁྱོད་ཡ་རེད། ད་དུག་ལོག་ཨེ་འདྲ་མང་པོ་ད་པཱ་ལགས་ལ། དོ་པཱ་ལགས། ད་དུག་ལོག་ཙེ་དེ་ང་ནི་གྲ་སྒྲིག་ཚར་སོང་། ང་རང་ཕོན་འདི་གཅིག་ལེན། This is my fit. Birkenstock གྱོན་ར་བེག་པེག་ཁྱི། ཨ་ལས་འོ་ཡང་ཨ་མ་ཡ་ད་ལགས་ཀྱི་སི་ཀར་ཕ་ཡ་ད་ལགས་སྐད་ཕ་ཆེ་ཡ། ཨ་མ་ཡ་ད་ལགས་ངའི་སི་ཀར་ཕ་འདི་ཡ་ད་ས། ངའི་ཕྱུ་པ། ཨ་མ་ཡ་ད་ལགས་དང་། ངའི་ཨ་མ་ཡ་ད་ལགས་ཡ། ཨ་མ་ཡ་ད་ལགས་ད་ད། སི་ཀར་ཕ་ཡ་ད་ལགས། ང་ཡག་མེད། ཡ་ར་ལ་དང་པོ་ཉལ་ཅ་ལག་ཁོ་ར་ཉལ་མེད། ཁ་སང་ཨ་མ་ཅིག་ཨ་མ། ཨ་མ་བེག་ཡ་ལ་ནི་ཚུ་ར། ཁ་སང་འདུག་འདུག་ཨ་མ་ཡ་ཁ་སང་མིན་ནས། ཁ་སང་ཡ་ཡ་ཨ་མ་ག་ཅི་སི་ཀར་ཕ་སྙོམས་པོ་དེ་ཁྱོང་སོང་ཟེར་ཡ་ད་ལ་སོང་ཟེར་ཡ་ད་ལ་ཡ་དང་པོ་ཉལ་ཅ་ལག་ཁོ་ར་ཉལ་མེད་དེ་ནི། ལ་ནི་ཉལ་མེད་ལ་ཉལ་ཤེས་གམ་ན་ད་ར་ནི་བུ་མོ་ཡ་ད་ལ་ར། ཨ་མ་ཁོ་ར་ཡ་ད་ལ་རེད་ཀ་བུ་མོ་ད་ཡིན་ད་ཡིན་ད་སྙིང་རྗེ། ཨ་ལས། ཆགས་པ་ལིག་ལག་མི་འདུག་ཨ་ནི་སོ་སོ་ཡིན་ན་མི་ལ་ཁ་ལ་བ་ནི། ཨ་ཡོ། ཨ་མ་ལགས་ཕ་སི་ད་ཀ་མ་ཅིག་ཕ་ཅི་ད། ད་དེང་སང་ང་རང་བེག་འདི་རང་བྱིན་ཅེ་ཤིང་མེད། ང་རང་ང་ཅི་བེག་འདི་རང་གི། ཁ་དན་ཚིག་ལ་གནས་པར་གདའ། ཝར་ནིང་བྲིས་བཏང་མེད། ངས་དེ་ན་འདི་ན་སོང་ས། རྣམས་ལ། ཧའི་ལ་ཝེ། Hello. Hello. Like, subscribe and comment. Share. ད་ང་ཚོ་ལག་ཆ་སྟོར་ལེ་སོ། ལག་ཆ་ག་ཡེ་ལེ་མ་སང་འདི་ད། ཆ་ག་ལེ་འགྲོ་འདུག་Bye bye. ངས་ཟེར་ཀྱང་། ནོའི། ད་ཁྱིམ་དང་པོ་ལེ་སོ། པ་ལ་ང་གཉིས། ད་ཨ་མ་བུ་ཁྱིམ་ན་འཛུལ་སོ། ད་མཆོད་རྟེན་གཅིག་སྐོར་ར་རྒྱག་དེ་ཞུ་རེ་ང་རེ། པ་ལ། སྐོར་ར་རྒྱག་ད། དེ་རིང་སྐོར་ར་རྒྱག་མ་ད་ཐང་རྒྱག་སྐྱིན་སྟོད་གོ་ན་སོ། སྟོད་གོ་ན་སོ། ཐ་ལེ་ཙི། ད་ང་གཉིས་དེ་བུ་མོ་མཛེས་མ་ཞིག་ཁྲིད་ཡོད་པ་ཅི་ལབ་ཀྱི་རེད་མི་ནུ་རེད། ད་ང་གཉིས་འདི་ལས་ག་རེ། ཨ་པ་ཀེ་ཧྥེ་ལས། ས་ཆ་ཡོད་ཀྱི་ཏོག་འདུག་བས་ཐེམ་ནང་མ་ལེན། དེ་ཏོག་ཅིམ་འདུག་ལས་ཐོ་བི་ཡ་བུ་མོ་དེ། ཁྱོད་ཁ་ཟས་ལྟ་ད། ཨ་མཛེས་ལ། ཁ་ཡོང་ཁ་ལ་ཁ་ཟས་དེ་མེ་ཏའོ་ང་ཚོ། མེ་ནུ་ཅིག་ལྟ་ར་ཨ་ད་རང་ལེགས་སོ་ང་ཚོ་ཨ་ནི་མོ་རང་མེ་ད་ད་རང་ལེགས་སོ་ཨ་ནི་ང་ཡི་གོམ་པ་རྒྱན་ལེ་ཀྱིམ་ཤོད་དོ་ཀྱིམ་སུ་མ་ཅིག་ཁ་ལ་ཅིག་ཟ། ཨ་གབ་ཤབ་ང་རུ་གབ་ཤབ་ནང་འགྲོ་འགྲོ། མོ་ཞིག་གྲོ་སྙོམས་པ་ཞིག་ལ་ལྐོག་ཞིག་གཏོང་ཟེར་ར་ཡ་གྲོ་སྙོམས་པ་ཞིག་ལ་ཡ་འགྲོ། ལེ་མོན་ཀོག་ཅིག་ཕ་ར་ནི་ཏི་ཏི། ང་ཡོ་ཀོལ་ཀོ་ཕི། ཆེན་པོ་འདི་དང་ཡོ་ཁག་ཏི་འདུག་ཏི་ཏི་ཧུ་མོ་དེ་ཡོ་ཅོག་ཁ་ཞིག་ལེ་མོན་ཀོག་རོ་བཏུང་ཡིན་ཞུ་ལེ་མོན་ཀོག་ག་དུས་བཏུང་བཏུང་ར་མ་རེད། མཛེས་མ་འགྲོ་ཤ་ཞིག་དེང་སང་ཏི་ཏི་མོ། གློ་ཡོད་ལས་གདོང་པ་ལ། ཀི་ལོ་ཕ་ར་ད་དུར་གི་བ་རེ་ཁྱོད་རང་ཞག་དང་མ། མལ་ནུ་རིཤ་མར་ཆས་རེ། ཀེམ་ར་ག་འདྲ་དོན་ན། ཨོ་ཀེམ་ར་ག་འདྲ་ལ་ད་འགྲོ་ཡ་ཁྱོད་རང་ཁྱོད་རང་ལབ་ཡ། ཀེམ་ར་ག་འདྲ་ཅིག་ལབ་ཡ། ཏེ་མི་གི་ཀེམ་ར་ཇུ་ཤིན་ས་མ། ཀེམ་ར་ཇུ་མ་ཤིན། Oh my god ཁ་ལ་ཡོད་ཤིན་ཏོ་ལས་བབ་ཅི་ལི། གཏིང་མོ། ཞིམ་མདོག་རེད། ཟ་ངེ་འཕྲོད་རོགས་མོག་མོག་ཅིག་ལས་ཐར། ང་ཡི་ཁ་ལག་འདི་ཟས་རེད། ཞིམ་པོ་ཞིམ་པོ། ཁྱོད་ཚོ་མ་རག་པ་འདི་འདི་ཞོག་གོ་མེ་ཌམ་ཇི། མི་སི་པེག་ཅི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 ག་ཛི་ཁྲེ་ད་ད་མགྱོགས་པོ། དེ་མོག་མོག་ལས་སོ་མོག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 ་ཤོར་ན། བབ་ཅི་ལི། བུ་མོ་ཤ་ཚ་བོ་དེ་མོག་མོག་ཤ་ཚ་བོ་བྱུང་དེ། མོག་མོག་བྱས། བབ་ཅི་ལི་བྱས་གཏིང་མོ། གོ་ཤི་ག་ཆ་ག་ཆ། སེར་ད། ཧ་ལ་ད། ཨོ་ད་དེ་ཡི་ཀེག་ཚང་མ་ཞུ་ཞིམ་པོ་ཡོད་རེད། གོང་ཚད་པའི་ཏག་ཏག་ཡོད་རེད། འདི་ཟ་ལེ་ན། ངའི་ཕེ་ཝ་རི་ཊི་བླུ་བེ་རི་ཆིས་ཀེག་དེ་རེད། ནོ་ཇེ་ཇི་མར་ཀེག་ཡིན་ལ་སོ། ཐེངས་ང་མར་ཀེག་ཟ་ཡིན། ནམ་རྒྱུན་བྷ་རའུ་ནི་ཟ་ཡིན། བྷ་རའུ་ནི་མགྱོགས་པོ་མ་ཟ་ན་མཁྲེགས་པོ་བྱས་ད། 10་ནས་10། འདི་ཟའོ་ང་ཡིན། Thank you. ཞིམ་ལེ་དོ། ཞིམ་པོ་འདུག་ཀེ། དེ་ཡི་ཅི་རྩེད་མོ་བྱོས་ཡ་ཁ་རེ་ཨ་ད་ཚ་ལེ་ད། ཁྱོད་རང་ཁྱོད་རང་ནོ་ཀུ་ལུ་ད་ཞིམ་ལེ་འདུག་ཨོ་དེ་ད་ཆིས་ཀེག་འདི་ཞིམ་པོ་ཞུ། མོ་ཅི་མར་ཀེག་རེད། ནི་འདི་བླུ་བེ་རི་ཆིས་ཀེག་ད་ང་གཉིས་ནང་ལོག་དེ་ཅོག་པོ། སྐྱེམས་ཞོ་ནི་གོམ་པ་རྒྱག་འགྲོ་དེ་ད། མོ་ར་དང་པོ་དུ་གོམ་པ་རྒྱག་ཤི་ར་ནི་ང་ཨོ་ཊོ་རེད། ཉི་ཁྱོད་ཨོ་ཊོ་མ་ཚུགས་ཡིན་ལྟ་ཡི་ར་ཡ། ཨོ་ཊོ་ང་ཨོ་ཊོ་རེད་རེད་ལ་ར་ཨོ་ཊོ་རེད་རེད། རེད་རེད་ཡིན་པ་ར་ཡ། ཧ་རང་ད་རྒྱག་ཚེ་ས་མེད་ངོ་སེ་མི་དེ་ཨ། ད་སྐྱེམས་གོང་པ་དུ་རྒྱུག་ཆ་ལེན་གྱི། དྲན་པས་དྲན་འགྲུལ་འཁོར་དེ། དེ་གིམ་བལ་དེ་ཁྱེར་ཡོད་ལ་ཅིག་སེ་ར། ཌ་ལི་ག་ཅི་དེ། དེ་གིམ་བལ་དེ། ཀེམ་ར་དེ་ཁྱེར་འགྲོ་ལ་ཅིག་སེ་ལ་ཧ་གོ་ལེ། ཨ་འདི་ན་སེ་ཕི་ལ་ཤ་ཏ་ཤ་ཤ། རུ་ལ་ཡ་ཇོ། ལང་ལི་ཡིན་མི་འདུག་ད། ག་ལེ་ང་ལེ་འོར་ད། ང་ཧོ་མ་རྒྱ་ར་སྐྱིད་པོ་འདུག་ག་གནམ་གཤིས། ཆར་རྒྱབ་ད་འོ་སུ། ཆར་རྒྱབ་ན་ཡང་ད། ཨེ་འདྲ་འོ་ར་ཡི་ཤ་ད་ནང་ལོག་དེ་སྡུག་ཅག་ཞིག་ས་ར་ད་ལོག་ཧོམ་པ་དེ་སི་མ་རྒྱན་ད་ད་ཕློབ་རེ་ཤི་ན། ང་གཉིས་ད་རྐུ་མ་འགྲོ་སི་ད་སི་སི་ནང་འདི་ལ་ལང་ད་བི་ནི་རྐུ་མ་འགྲོ་སྐྱེ་གི་འདུག་ད་ཡང་ཟ། ད་འོ་ར་གུ་དེ་ང་གཉིས། སྐད་ཆ་ཆེ། ཁོ་ལ་ང་གཉིས་ཁོ་ཁྲིའུ་ལ་ང་ཁྲི་ས་མེད་གུ་ཤི། ད་ནང་ལས། དུག་ལོག་ཞེས་ཁྲུས་ཅིག་བརྒྱབ། ང་ཉལ་གོ། སང་ཉིན་ཡང་སྔ་བོ་ལངས་ད་ཏྲའི་འདྲ་བྱ་ཤི། ད་ལྟ་ཉལ་ཡིན། ཁ་ཅིག་ན་སང་ཉིན་ཞོགས་པ་ཡང་སྔ་བོ་ལངས་ར། འོ་བྱས་ནི། ཨ་ནི། སང་ཉིན། དེ་དེ་རིང་ང་ཞིག་བི་ཌི་ཡོ་དེ་དེ་རིང་སི་ཊོབ་བྱེད་ཟེར། དེ་རིང་བི་ཌི་ཡོ་ལོག་བཟོ་ཟེར་རེད། འདི་སང་ཉིན་ལོག་བཟོ་ར། And ཚང་མ་ལོ། Bye bye and we'll see you in next vlog. And do like, share, subscribe, comment ད་རང་ཚོ་འདོད་པ་ཞིག་ར་ཡ། But don't forget to subscribe to my channel. འདི་རང་ལན་རྗེས་མ་ངས་ནང་མཇལ་ཡོང་། Bye bye.